དེ་འདྲ་ཡིན་དུས་སོ་སོ་སོ་ངོ་ཤེས་པ་རྒྱ་གར་ཡོད་མཁན་ཚོ་ཡིན་ནའི་རེད། ད་ག་ནང་བཞིན་གྱི་ལྷག་པར་གཙོ་ཆེ་བོད་ནང་ལ་ཕར་ཁྱེད་རང་ཚོ་ཅིག་འབྲེལ་བ་ཅིག་ཡོད་བསྡད་པ་དེ་འདྲ་ཡོད་པ་ཚོས་ཡིན་གཅིག་མིན་གཅིག་བོད་ནང་ལ་ཡ་ངས་དེ་ཐག་གཅོད་དེ་འདྲ་བྱེད་ཡ་འདི་ཅིག་ཡུན་རིང་པོ་བསམ་བློ་བཏང་ནས། ཅིག་ཐད་ཀར་ང་ཚོ་བོད་ཀྱི་དོན་དག་རེད་དེ། བོད་པ་ཚོའི་དོན་དག་རེད་དེ། ཕྱོགས་གཅིག་ནས་འཛམ་བུ་གླིང་འདིའི་སྒང་ལ་བོད་ཀྱི་མཚན་མཐོང་ཆེ་རུ་འགྲོ་ཡ་ཅིག་གི་དོན་དག་ཅིག་ད་ཆགས་བསྡད་ཡོད་རེད། ད་ནི་ཡང་དེ་ངས་དེ་ཐག་གཅོད་བྱས་ཚར་བའི་རྗེས་དེ་ཡ། ངས་ངོ་ཤེས་པ་དེ་འདྲ་མང་པོ་ཅིག་གིས་མཐའ་གཅིག་ཏུ་ད་ཡི་རངས་དང་མངོན་པར་བསྟོད་ནས་ཞེ་པོ་ཅིག་དགའ་པོ་བྱེད་ཀྱི་འདུག་ཨ་ནི་ཅིག་ཚགས་པར་དེ་འདྲའི་ནང་ལོགས་ལ་ཅིག་རྩོམ་ཡིག་བྲིས་བཞག་པ་དེ་ཚོ་མང་ཆེ། གང་ལྟར་ཅིག་ཚང་མ་ལོག་གི་དེ་རྒྱབ་སྐྱོར་དང་བསྟོད་བསྔགས་ཡོད་པ་ཆགས་བསྡད་ཡོད་རེད། ཇི་ཙམ་གྱིས་ང་ཚོར་བསྟོད་བསྔགས་དང་རྒྱབ་སྐྱོར་བྱུང་བ་དེའི་ཚོད་ཀྱིས་བོད་དེ་གུང་ཁྲན་བསམ་བློ་སྦུ་སུབ་གཏོང་མཁན་དེ་ཡིས་དེ་ཅིག་ཕ་གིར་འགྲེལ་བཤད་རྒྱག་མ་ཤེས་པ་དང་ཅིག་བྱེད་སྟངས་མ་ཤེས་པ་ཞིག་སྒང་ལ་ཁོ་སླེབས་ཡོང་གི་ཡོད་རེད། ཁོ་ཆབ་སྲིད་ཀྱི་འཐབ་རྩོད་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་དེ་བོད་ནང་གི་ཅིག་གཞིས་ལུས་ད་གཞིས་ལུས་མི་མང་ཚང་མ་ལོག་ད་གསལ་བསྒྲགས་བྱེད་ཡག་གི་གོ་སྐབས་ཡོད་མ་རེད་ལ། ཁོ་བྱེད་ཐབས་ཡོད་མ་རེད་དེ། ཅིག་ཕྲན་བུ་ཅིག་ད་བསམ་བློ་འཁོར་བསྡད་མཁན། དཔེར་ན་ངས་ཁ་སང་དེ་ལབ་པ་ནང་བཞིན་རེད། ཨ་ད་བར་དུ་ངས་ཐུག་བཞག་པའི་ད་མི་བརྒྱ་ཕྲག་ཁ་ཤས་ཐུག་ཡོད་རེད། ཤེས་ཡོན་ཅན་རེད། ཅིག་འདི་ཚོའི་གྲས་ཀྱིས་ཁོ་གནད་འགག་ལ་ཤེས་པ་ཡིན་ཙང་ང་ཚོ་དབུ་མའི་ལམ་ཟེར་ནས་གཉིས་ཕན་ཅིག་ད་བསམ་བློ་བཏང་བསྡད་ཡ་དེ་ད་དེ་དངོས་སུ་ལག་ལེན་འཁེལ་ཐུབ་ཡ་ཅིག་ད་ཅིག་རྒྱ་མི་ད་དེ་ཅིག་ག་ཟེར་དགོས་རེད། ཕ་གིར་ད་སྡིག་པ་མིག་བཙུམ་བྱས་བྱས་ད་བཤད་བསྡད་ཀྱི་ཡོད་རེད། གང་ལྟར་གཞན་དག་རྒྱུ་མཚན་བཀོད་ཡ་མེད་པ་ཡིན་ཙང་མུ་མཐུད་ནས་ཁ་བྲལ་བ་རེད་ཁ་བྲལ་བ་རེད་ཟེར་ནས་བཤད་དགོས་ཡ་ཁོ། ང་ཚོས་འདི་ནས་གཉིས་སྨན་གྱི་ཐབས་ལམ་ཞིག་སྤྲད་བཞག་པ་འདི་འདི་མ་རེད་ཟེར་ནས་ལབ་མ་ཤེས་པ་ཡིན་དུས་ཨེ་ནི་ངོ་ཚ་ཁ་སྐྱེངས་ཀྱི་ཐོག་ནས་ཁ་བྲལ་བ་རེད་ཁ་བྲལ་བ་རེད་ཟེར་མུ་མཐུད་ནས་བཤད་དགོས་ཡ་ཆགས་འདུག་ང་ཚོས་དེ་ཁ་བྲལ་རང་གི་ལས་ཀ་བྱས་པ་ཡིན་ན། རྒྱ་མིས་དེ་གསལ་པོ་ཞེ་པོ་བྱས་ནས་ངོ་རྒོལ་བྱེད་ཀྱི་རེད་ལ། རྒྱ་མི་ཤེས་ཡོན་ཅན་མང་པོ་ཅིག་གིས་ཁག་པོ་ཞེ་དྲག་རེད། རེ་ཟུང་རེ་ཟུང་བོད་རང་བཙན་ལ་རྒྱབ་སྐྱོར་བྱེད་ཀྱི་མ་གཏོགས་གཞན་ཁག་པོ་ཞེ་དྲག་རེད། ཨེ་ནི་གཙོ་བོ་ཅིག་རྒྱ་གར་གཞུང་གིས་མཚོན་པའི་ལུང་པ་མང་པོ་ཅིག་གིས་བོད་པ་རྒྱ་དེ་ཤ་ཚ་ཡོད་རེད། རྒྱབ་སྐྱོར་ཡོད་རེད། རེད་དེ་ཡིན་ནའི་ད་ཁོ་དངོས་ཡོད་ཀྱི་འཛམ་བུ་གླིང་ད་འདི་ཆགས་ཚར་རེད་ཞུ། ཁོ་དེ་རྒྱབ་སྐྱོར་བྱ་ཁག་པོ་ཆགས་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་དབུ་མའི་ལམ་ཟེར་དེ་འདི་བོད་ནང་གི་དེ་དངོས་གནས་ཅིག་ད་བསམ་བློ་བཏང་བསྡད་མཁན་དེ་གི་དེ་ངས་ཐུག་བཞག་པ་དེ་གི་དེ་གི་ད་ཧ་ལམ་ད་དགའ་རོགས་མཚོན་ཐུབ་རེད། མང་པོ་ཅིག་གིས་ད་ཁོ་རང་ཚོའི་དེབ་སྐྱ་ཚང་མ་ལོག་གི་ཚབ་བྱས་ནས་ཟེར་གྱི་ཡོད་ཟེར་མཁན་དེ་འདྲ་ང་མང་པོ་བྱུང་། བསམ་པ་དེ་འདྲ་ཡིན་དུས་བསམ་བློ་འཁོར་མཁན་ཚོ་ངས་དེ་རིང་དེ་ཐག་གཅོད་བྱས་པ་འདི་བོད་དོན་བློས་བཏང་དང་བོད་དོན་རེ་བ་བརླག་པའི་བཟོ་འདྲ་ཅིག་ང་དེ་ཅིག་སེམས་ཤུགས་ཆག་པའི་བཟོ་འདྲ་རྩ་བ་ནས་མེད་པ་དེ་ཁྱེད་རང་ཚོས་ཅིག་ག་ཚོད་ཐུབ་ཐུབ་ཀྱིས་འགྲེལ་བཤད་རྒྱག་ཡ་གོ་སྐབས་བྱུང་ན་འགྲེལ་བཤད་རྒྱག་དགོས་རེད། ཤེས་སོང་ང་། སོ་སོ་སྒེར་གྱི་ངོས་ནས་ཕར་ཚུར་ངོ་ཤེས་པ་དང་ཅིག་དེ་འདྲའི་ཕར་ཚུར་མདོར་ན་ཁ་པར་འདྲ་གཏོང་བསྡད་ཡོད་པ་ཡིན་ན་དེ་འདྲ་བཏང་ནས་བྱས་ཏེ་འདི་ཁྱེད་རང་ཚོའི་ལས་འགན་ཅིག་རེད། གལ་ཆེན་པོ་རེད་ཤག་དེ་རིང་ཡང་སླར་ཡང་ཨ་ནི་སྤྱི་ཚོགས་དྲ་ལམ་སྒང་ལ་ཨ་ནི་བཅར་དགོས་ཡས་ཀྱི་ཅིག་གནས་སྟངས་ཅིག་འདུག་སེ་བྱུང་སོང་། བྱེད་དུས་སྒང་དང་པོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་ནི་གུས་ཕྱག་སྔོན་དུ་བཏང་པའི་ཐོག་ནས་ཨ་ནི་བོད་གཞིས་བྱེས་གཉིས་སུ་ཡོད་པའི་གི་བོད་རིགས་སྤུན་ཟླ་རྩམ་ཟན་ཡོངས་ལ་གུས་པ་བློ་ལྡན་ཚེ་རིང་གིས་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་སྐུ་ཁམས་བཟང་ཞུ་ཡས་ཡིན། ཨ་ནི་དེ་རིང་ད་དམིགས་བསལ་གྱི་སྤྱི་ཚོགས་དྲ་རྒྱ་སྒང་ལ་བཅར་དགོས་ཡས་འདི། ཉེ་ཆར་ད་ང་རང་ཚོ་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་དེ་ད་གྲུབ་ནས་ཨ་ནི་ད་ཉིན་ཤས་འདུག་སེ་འགྲོ་གི་ཡོད་རེད། ཞུ་དུས་སྒང་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ལས་རིམ་དེ་ཚོ་མར་འདུག་སེ་ཅིག་མཇལ་ཡོང་དུས་སྒང་ལ། སྔོན་མ་ཡིན་ན་ང་རང་ཚོ་ད་བོད་མི་ཚང་མས་ཀྱི་དངོས་གནས་སོ་སོ་གཞོན་སྐྱེས་ཕ་མ་བུ་ཕྲུག་སྤུན་ཀྱག་ཚང་མ་ལ་ད་ང་རང་ཚོ་གི་ཨ་ནི་བོད་མི་སྒྲིག་འཛུགས་ཀྱི་དྲ་རྒྱ་ཊི་བེཊ་ཊི་ཝི་ཨ་ནི་འདིའི་ནང་ལ་ཨ་ནི་ང་རང་ཚོ་གྲོས་ཚོགས་ཀྱི་ལས་རིམ་འདི་འདུག་སེ་སྟོན་གྱི་ཡོད་རེད། ཨ་ནི་ཚང་མས་ཀྱི་འདི་ངེས་པར་དུ་ཨ་ནི་ཅིག་འདི་ཡ་དོ་སྣང་གནང་དགོས་རེད། ཤེས་བསྡད་དགོས་རེད། ཡིན་པ་ཡིན་ན་ད་དེང་སང་གི་ གྲོས་ཚོགས་ཀྱི་ལས་རིམ་འདི་ཚོ་གི་གནས་སྟངས་ལ་ཅིག་བལྟས་པ་ཡིན་ན། ང་ཚོ་གཞོན་སྐྱེས་འདི་ཚོ་ལ་དངོས་གནས་དྲང་གནས་གྲོས་ཚོགས་ཀྱི་ལས་རིམ་འདི་མ་ལྟ་ལབ་དགོས་ཡས་ཀྱི་ཅིག་དུས་ཚོད་ལ་སླེབས་འདུག་དྲན་གྱི་འདུག་འདི་གང་ལ་ཞུ་དགོས་ཞུས་པ་ཡིན་ན། ང་རང་ཚོ་གི་བོད་མི་ཡོངས་ཀྱི་རེ་བ་སྟོབས་ནག་འདི་རྒྱབ་བྱས་ནས་དངོས་གནས་ཨ་ཡོད་ནང་གི་ད་ཡོད་ཡར་བདམས་བྱས་ནས་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ནང་ལ་རང་གི་སྐུ་ཚབ་མཚོན་ཡས་ཆེད་དུ་ལ་བཏང་གི་ཡོད་རེད། ཡིན་པ་ཡིན་ན་རྣམ་པ་ཚོ་གི་ཡ་གའི་དཔེ་བསྟན་ཡས་དེ་དངོས་གནས་དྲང་གནས་སྤུ་གུ་ཐན་ཕྲུག་འདི་འདྲས་ཐེལ་ཙེ་རྩེ་དུས་སྒང་ལ་ཨ་ནི་རྒྱག་རེས་རྒྱག་དུས་ཨ། འོ་དེ་འདྲའི་འདྲ་པོ་ཅིག་རྣམ་པ་ཚོ་གི་ཡ་གའི་དངོས་གནས་ཅིག་སྤྱི་འཐུས་ལྷན་ཚོགས་ཀྱི་ཞབས་བཀྱག་སྒང་ལ་བཞུགས་བྱས་ནས་ང་དང་ཁྱོད་བཀའ་མོལ་གནང་སྟངས་དེ་ཚོ་ཧ་ལས་པ་ཐབས་སྐྱོ་བོ། དུས་རྒྱུན་དུ་གོང་ས་མཆོག་གི་དངོས་གནས་ང་ཚོ་བོད་པ་ལ་ཡ་རབས་སྤྱོད་བཟང་ཡོད་ད་ཟེར་གསུང་གི་ཡོད་རེད་བ། རྣམ་པ་ཚོ་གི་གནང་སྟངས་འདི་གིས་གོང་ས་མཆོག་གི་གསུང་ཡས་འདི་མ་བིན་རེད། ང་ཚོ་སྤྱོད་པ་འདི་འདི་འདྲ་རེད། དེ་འདྲ་འདྲ་བོ་ཅིག་རྣམ་པ་ཚོ་གི་གྲོས་ཚོགས་ཀྱི་སྡིངས་ཆའི་འདི་སྒང་ལ་དེ་འདྲས་ཞིག་གནང་བསྡད་ཀྱི་འདུག་ཨ། ཧ་ལས་པའི་གི་བློ་ཕམ་བྱུང་། རྣམ་པ་ཚོ་གི་དེ་འདྲས་ཅིག་ཚོར་གི་མེད་པ་ཡིན་པ་འདྲ། དེ་འདྲས་ཚོར་གི་མེད་པ་ཡིན་ན། རྣམ་པ་ཚོ་གི་བོད་མི་སྒྲིག་འཛུགས་ཀྱི་དྲ་རྒྱ་སྒང་ལ་གཟིགས་དང་ཡག་པོ་ཅིག་རྣམ་པ་ཚོ་གི་ཡ་གི་ག་རེ་གནང་འདུག་རྣམ་པ་ཚོ་ང་ཚོ་བོད་མི་མང་གི་སྐུ་ཚབ་མཚོན་གྱི་ཡོད་རེད་བ། ང་ཚོ་བོད་མི་མང་གི་སྐུ་ཚབ་དེ་ཚོ་ལ་ཨ་ནི་ང་ཚོ་གཞོན་སྐྱེས་དེ་ཚོ་དཔེ་ཡར་ལྟ་བྱེད་དགོས་རེད། ད་གཞོན་སྐྱེས་དེ་ཚོ་ལ་ད་ཡང་གྲོས་ཚོགས་འདི་མ་ལྟ་མ་གཏོགས་དེ་དངོས་གནས་དྲང་གནས་ཁོང་ཚོ་གི་ཁྲོམ་སྟོན་ས་གི་སྡིངས་ཆ་རེད་འདུག་ལབ་དགོས་རེད། ད་ག་རེ་ལབ་དགོས་ཡོད་མེད་མགོ་ཚོས་གི་མི་འདུག་སོ་སོ་གཞོན་སྐྱེས་དེ་ཚོ་ལ། རྣམ་པ་ཚོ་གནང་སྟངས་འདི་ཧ་ལས་པའི་གི་ཐབས་སྐྱོ་བོ་ཐབས་སྐྱོ་བོ་ཐབས་སྐྱོ་བོ། གོང་ས་མཆོག་གི་དགུང་ལོ་ཧ་ད་ག་ཚོད་ལ་ཕེབས་ཡོད་རེད། གོང་ས་མཆོག་གི་དགུང་ལོ་16་ནས་བྱས་ནས་བོད་བསྟན་པ་ཆབ་སྲིད་ཀྱི་འགན་བཞེས་ནས། ད་ལྟ་ད་དགུང་ལོ་འདི་ག་ཟིག་ལ་ཕེབས་པ་ཡིན་ན་ད་དུང་དངོས་གནས་དྲང་གནས་ཅིག་སྙིང་ལ་རུས་པ་བཙུགས་བྱས་ནས་ད་དུང་ང་ལོ་10་20་བསྡད་དགོས་འདུག་ད་ལྷ་སའི་ལོ་རྒྱུས་ཐད་ཀར་བལྟ་མཁན་ཞིག་འདུག་ག་ང་དེ་མཐོང་ཡོང་དུས་སྙིང་རྗེ། བོད་ནང་གི་མི་དེ་གིས་ང་ལ་ཡག་པའི་ཡིད་ཆེས་དང་དད་པ་ཞེ་པོ་ཅིག་བྱེད་བསྡད་དུས། འོ་ད་དེ་གི་དེ་གི་ཅིག་ད་གང་ལྟར་བོད་པའི་ཅིག་ད་བླ་སྲོག་ཟེར་བ་ཅིག་ལབ་ཐུབ་ཀྱི་རེད། ཅིག་དད་མོས་ཟིན་མཁན་རུ་ཅིག་གི་ད་ང་ཆགས་བསྡད་དུས་ཙང་ནས་ད་གང་ལྟར་ད་དེ་གི་དེ་གི་གདོང་ལ་ཡར་བསམ་བློ་བཏང་དུས་འོ་ད་ང་ད་ཚེ་རིང་པོ་བསྡད་དགོས་ཡ་བྱུང་སོང་བསམ་པ་རུ་ཅིག་གི་བོད་རྒྱ་ཆེ་མི་མང་གིས་ཅིག་བློ་བཞག་ས་བློ་གཏད་ས་ཨེ་ཚུགས་སུ་དེ་བོད་ཀྱི་སངས་རྒྱས་ཀྱི་བསྟན་པ་ད་བོད་ཀྱི་རིག་གཞུང་ད་ག་ད་ངའི་མིང་གི་ཐོག་ནས་ཅིག་ད་ཕན་གྱི་ཡོད་རེད་པ་ད། ག་ད་སྔ་མོ་ང་ཚོ་རྒྱ་གར་ལ་འགྲོ་དུས་བ་བོད་ཀྱི་ད་ཆོས་དང་རིག་གཞུང་ལབ་དུས་ཞེ་དྲག་ཞེ་དྲག་དོ་སྣང་བྱེད་ཡོད་མ་རེད། ད་ང་ཚོ་དེ་རྒྱ་གར་ལ་དེ་འདྲ་གི་ཐོག་ནས་ད་འཛམ་བུ་གླིང་སྤྱི་ལ་ཡ་ཅིག་ཟབ་རྒྱས་སངས་རྒྱས་ཀྱི་བསྟན་པའི་ཟབ་རྒྱས་ཀྱི་གནས་ཚུལ་དེར་ཏོག་ཙམ་ཅིག་གོ་བ་ལེན་ཡག་ཅིག་གི་ངས་ག་ལ་གང་འཚམ་གྱི་ཞབས་འདེགས་བསྒྲུབས་ཡོད་རེད། བྱས་ཙང་ང་རའི་སེམས་ནང་ལོགས་ལ་ཡ་ད་ངའི་མི་ཚེ་ཇི་ཙམ་གྱི་ད་རིང་པོ་ལོ་བརྒྱ་ཕྲག་བརྒྱ་ཕྲག་བརྒྱ་རེ་ཅིག་གི་ད་སྤྱིར་བཏང་ད་དེ་ཀཿཐོག་དགེ་རྩེ། ཀཿཐོག་དགེ་རྩེ། དགེ་རྩེ་པཎྜི་ཏ་ཟེར་ནས་རྒྱལ་དབང་སྐལ་བཟང་རྒྱ་མཚོ་ཡོད་པའི་ཁ་ཐུག་གི་འོ་ད་དེ་དགེ་རྩེ་སྤྲུལ་སྐུ་ཞིག་འདུག་ག་མཁས་པ་ཆེན་པོ་ཞིག་རེད་ཤག་འོ་ཁོང་གིས་ཕལ་ཆེར་ངའི་ལུང་བསྟན་རེད་ཟེར་ནས་ཀཿཐོག་དགེ་རྩེ་ད་གཤགས་འགྲོ་མཁན་དེ་གིས་གསུང་གི་ཡོད་ལ། ད་འདི་བྱེད་དུས་ང་ཕལ་ཆེར་ལོ་113་འཚོ་ཡག་ཅིག་འོ་དེ་འདྲ་འདུག་ལུང་བསྟན་འདུག་བྱས་ཙང་ང་རའི་སེམས་ཤུགས་རུ་སྐྱེད་བྱས། འོ་ད་ཨ་ནི་བོད་རྒྱ་ཆེ་མི་མང་དེ་གིས་ཞེ་པོ་ཅིག་ང་ཡིད་ཆེས་བྱས། ཅིག་སྙིང་རྗེ། བྱས་ཙང་སྙིང་རྗེ། ད་བོད་ཀྱི་སངས་རྒྱས་ཀྱི་བསྟན་པ། བོད་ཀྱི་རིག་གཞུང་ཅིག་ཡུན་དུ་གནས་ཡག་ལ་ཡ། ངའི་ཚེ་འདི་ཡུན་རིང་པོ་གནས་ཡག་ཅིག་གི་ད་འབྲེལ་བ་ཞེ་པོ་ཞིག་འདུག་ཟེར། འདི་འདྲ་ཡིན་དུས་ངས་རྟག་པར་སྨོན་ལམ་རྒྱབ་བསྡད་ཀྱི་ཡོད། ཁྱེད་རང་ཚོས་སྨོན་ལམ་རྒྱག་གི་ཡོད་རེད། ཨ་ནི་ང་རང་ཚོ་ཚང་མ་ལོག་གི་ཅིག་ཧུར་ཐག་པ་ཐག་བྱས་བྱས་འདུག་ཟེར་ལ། ངའི་ངོས་ནས་ཧུར་ཐག་པ་ཐག་བྱེད་ཀྱི་ཡོད། ཕལ་ཆེར་ལོ་བརྒྱ་དང་བཅུ་གྲངས་ཅིག་བསྡད་ཡ་ཕལ་ཆེར་གཏན་འཁེལ་བའི་བཟོ་ཞིག་འདུག་འོ་འདུག་སེ་ཡིན། ཁྱེད་རང་ཚོས་སྨོན་ལམ་སྐྱོན་ཤོག་ ཡ། ཨེ་ད་ག་རེད། བོད་མི་ཚོ་གི་ཆེད་དུ་ལ། ཡིན་ནའི་ང་ཚོ་གི་དངོས་གནས་དྲང་གནས་བོད་མི་ཡོངས་རྫོགས་རེད། ལྷག་པར་དུ་ང་རང་ཚོ་གི་དབུ་ལ་བཞུགས་མཁན་གྱི་སྤྱི་འཐུས་རྣམ་པ་ཚོ་རེད། གོང་ས་མཆོག་ད་དགུང་ལོ་ཐོས་པ་བཞུགས་བཅུག་ས་རེད་པས། རྣམ་པ་ཚོ་གི་གནང་སྟངས་འདི་ལ་བལྟས་པ་ཡིན་ན། རྣམ་པ་ཚོ་གི་གནང་སྟངས་འདི་གོང་ས་མཆོག་ཨ་ནི་ཅིག་སྐུ་ལྷོད་ལྷོད་བཞུགས་ཡས་དང་། ཅིག་གོང་ས་མཆོག་ཨ་ནི་རྣམ་པ་ཚོ་གི་ཞབས་ཕྱི་སྒྲུབ་ཀྱི་ཡོད་ཐུགས་ལ་དགོངས་ཀྱི་འདུག་གས། རྣམ་པ་ཚོ་གནང་སྟངས་འདི་ལ་བལྟས་པ་ཡིན་ན། གོང་ས་མཆོག་ཐུགས་ཕམ་ཡོང་གི་རེད། རྣམ་པ་ཚོ་དྲན་གྱི་མི་འདུག་གས། འདི་འདྲས། གྲོས་ཚོགས་ཀྱི་སྡིངས་ཆ་ཆེན་པོ་འདིའི་སྒང་འདི་ལ་འཛམ་བུ་གླིང་གི་ལྟད་མོ་བལྟས་བསྡད་ས་སྡིངས་ཆ་འདིའི་སྒང་ལ་ཁྱོད་ཚོ་ང་དང་ཁྱོད་ཟེར་ནས་སྤུ་གུ་རྒྱག་རེས་རྒྱག་པ་ནང་བཞིན་བྱས་ནས་རྒྱག་རེས་རྒྱག་ནས་རྣམ་པ་ཚོ་བཞུགས་པ་ཡིན་ན། རྒྱལ་བ་རིན་པོ་ཆེ་ཐུགས་རེ་དེ་འགྲུབ་ཀྱི་ཡོད་རེད། རྣམ་པ་ཚོ་གིས། རྒྱལ་བ་རིན་པོ་ཆེ་དགོངས་པ་འགྲུབ་ཀྱི་ཡོད་རེད་པས། རྒྱལ་བ་རིན་པོ་ཆེ་ཡང་བསྐྱར་ལོ་ཁ་ཤས་ཅིག་བཞུགས་རོགས་བྱེད་ན་བསམ་ནས་རྣམ་པ་ཚོ་གསོལ་འདེབས་དེ་འདི་རེད་པས། ཧ་ལས་པའི་ཐབས་སྐྱོ་པོ་རེད་ཤག་དངོས་གནས་དྲང་གནས། གནང་སྟངས་འདི་འདྲས་མ་རེད་རྣམ་པ་ཚོ། རྣམ་པ་ཚོ་དགོངས་པ་ཡག་པོ་བཞེས་དགོས་འདུག་མ་གཏོགས་འདི་འདྲའི་གནང་ན་དངོས་གནས་དྲང་གནས་བློ་ཕམ་གྱི་གནས་རེད། ང་རང་ཚོ་བོད་མི་དེ་ཚོ་ལ་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་གི་མ་རྩ་དེ་མ་སོང་ན་ང་ཚོ་ལ་ག་རེ་ཡོད་ཟེར། གཅིག་ག་རེ་ཟེར་དགོས་རེད། མི་ཕར་ཕྱོགས་འདི་གི་སྡུག་ཅག་ཅིག་བཤད་པ་ཡིན་ན་བཟོད་སྒོམ་གྱི་བྱེད་ཐུབ་ཡས་ཀྱི་ཨ་ནི་པའི་ང་ཚོ་ལ་བོད་པ་དེ་ཚོ་ལ་ཀུན་སྤྱོད་འདི་ཡོད་ཟེར་གྱི་ཡོད་རེད་བ། རྣམ་པ་ཚོ་ཕ་ནས་ཚུར་ལ་ཚིག་གཅིག་ལབ་པ་ཡིན་ན་འདི་ནས་ཕ་ལ་ཕ་ནས་སྡང་ལབ་ན་འདི་ནས་ལྡིང་ལབ་ཆོག་ཆོག་མ་གཏོགས་བཟོད་སྒོམ་ག་པར་འདུག་རྣམ་པ་ཚོ་ལ། བཟོད་སྒོམ་བྱས་པ་ཡིན་ན་ག་རེ་ཕམ་ཤོར་རེད། བོད་རང་བཙན་ཤོར་ནི་ང་ཚོ་ཕམ་ཤོར་མེད་བ། དེ་ག་ཅིག་ང་རྣམ་པ་ཚོ་ད་བཟོད་སྒོམ་གནང་ཐུབ་ཀྱི་མེད་རེད། མ་གནང་རེད། གོང་ས་མཆོག་ཐུགས་ཕམ་ཡོང་གི་རེད། རྣམ་པ་ཚོ་དྲན་གྱི་མི་འདུག་གས། ཧ་ལས་པའི་ཐབས་སྡུག་རེད། ཐབས་སྡུག་རེད། དངོས་གནས་དྲང་གནས། རྣམ་པ་ཚོ་གི་གནང་རྒྱུ་དེ་རྣམ་པ་ཚོ་གི་ད་མ་དགོང་དག་མ་གཟིམ་བྱས་ནས་ཨ་ནི་དྲ་རྒྱའི་སྒང་ལ་གཟིགས་དང་། ཁྲོམ་ག་ཚོད་བསྟན་འདུག་དང་ཐོག་ཁ་ནས་རང་བཙན་རང་བཙན། རྒྱ་མི་ལ་དགོས་ཡས་ཀྱི་ལས་ཀ་འདི་ང་རང་ཚོ་སྒྲུབ་བསྡད་ཀྱི་འདུག་བ་ད། རྒྱ་མི་ལ་ག་རེ་དགོས་ཀྱི་ཡོད་རེད། བོད་མི་དེ་ཚོ་གོང་ས་མཆོག་གི་བཀའ་ལ་བརྩི་གི་མི་འདུག་ཟེར་ཡས་འདི་ད་རྒྱ་མི་ལ་དགོས་ཀྱི་ཡོད་རེད་བ། འདི་རྣམ་པ་ཚོ་གིས་སྒྲུབ་ཀྱི་འདུག་བ་ད། དང་དུ་ཅིག་བཤད་པ་ཡིན་ན། བོད་མིའི་སྒྲིག་འཛུགས་ཀྱི། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་གི་ང་རང་ཚོ་གི་དབུ་མའི་ལམ་གྱི་སྲིད་བྱུས་འདི་སུས་གཏན་ལ་ཕབ་པ་རེད། རང་གིས་བཙོས་པའི་ཆང་འདི་རང་བཏུང་དགོས་རེད། ཞིམ་པོ་མེད་ན་ཡང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པ་མ་རེད། དབུ་མའི་ལམ་གྱི་སྲིད་བྱུས་འདི། ཡང་མིན་ན་འདི་ལ་བསྐྱར་བཅོས་བྱེད་དང་བསྐྱར་ཞིབ་བྱེད་དང་། དེ་མེད་ན་ཨ་ནི། སྐད་ཆ་ཐོས་པ་འདི་འདྲ་གང་བྱས་ནས་བཤད་དགོས་རེད། དབུ་མའི་ལམ་ལ་དཔེ་ཅིག་ལྟ་སོ་སྡོད་སོ་གང་ཡང་མི་འདུག་དཔེ་རང་བཙན་གྱི་ལམ་ལ་འགྲོ་གི་ཡིན་ཟེར། རང་བཙན་ལམ་ལ་འགྲོ་ན་འགྲོ་ཆོག་གི་རེད། ཡིན་ནའི་ག་འདྲས་སེ་འགྲོ་བ། ང་ཚོ་རྒྱ་མི་བསད་ནས་ཨ་ནི་རང་བཙན་ལེན་གྱི་ཡིན་པས། ད་དངོས་གནས་དྲང་གནས་འཛམ་བུ་གླིང་ཁོ་རང་ལ་འགྱུར་བ་ཞེ་པོ་ཅིག་འགྲོ་བྱས་ནས་ཨུ་རུ་སུ་ལ་གོད་ཆག་ཆགས་ནས་ཨ་ནི་པའི་རྒྱལ་ཁབ་མང་པོ་ཅིག་གསར་པ་ཆགས་ཡོད་རེད། དེ་འདྲའི་འདྲ་པོ་ཅིག་ཆགས་ན་ནི་ད་ལབ་ཐུབ་ཀྱི་མ་རེད་མ་གཏོགས། རྣམ་པ་ཚོ་གིས་དངོས་གནས་སྐད་ལོག་ལུང་པ་གང་རྒྱབ་བྱས་ནས་རང་བཙན་རག་གི་རེད་བསམ་ན་ནི། ད་འདི་རྣམ་པ་ཚོ་གི་གཉིད་ལམ་རེད། གཉིད་ལམ། ལངས་ནས་གཉིད་ལམ་ཟེར་མཁན་འདི་རེད་ད། དེ་མེད་ན་ང་ཚོ་ཧང་ད་བར་དུ་ལ་བློ་གཏད་བཅོལ་ས་དེ་སུ་རེད། རྒྱལ་བ་རིན་པོ་ཆེ་མ་རེད། རྒྱལ་བ་རིན་པོ་ཆེ་ལ་ང་ཚོ་གི་དུས་གསུམ་སེང་སེང་ཤེས་ཀྱི་ཡོད་རེད་བ། དུས་གསུམ་མཁྱེན་པ་བདག་པོ་རེད་ཤེས་ཀྱི་ཡོད་རེད་བ། དུས་གསུམ་མཁྱེན་གྱི་ཡོད་ན། འདི་ལ་དཔེ་བའི་གི་ཨ་ནི་རྒྱལ་བ་རིན་པོ་ཆེ་གི་མ་འོངས་བོད་ཀྱི་གནས་སྟངས་དེ་འདི་འདྲས་ཅིག་ཆགས་ཀྱི་རེད། ཐུགས་ལ་དགོངས་བྱས་ནས་དབུ་མའི་ལམ་གྱི་ག་རེ་ཟེར་ལངས་ཕྱོགས་འདི་ང་ཚོ་ལ་ད་ག་འདྲ་འགྲེལ་བཤད་སྐྱོན་པ་རེད་བ། འགྲེལ་བཤད་འདི་བོད་སྐད་ནང་ལ་འདུག་བ་ཆ་ཚང་། ཡང་མིན་ན་སྐད་ཡིག་གཞན་དག་ཅིག་ཐོག་ནས་རྣམ་པ་ཚོ་ལ་འགྲེལ་བཤད་རྒྱག་དགོས། ནང་ལ་ཅིག་རང་བཙན་ཟེར་ནས་ང་ཚོའི་བློ་ལ་ཡ། བོད་པ་ཚང་མ་བློ་ལ་ཡོད་རེད་དེ། ད་ང་ཚོ་འགྲུབ་པ་ཅིག་བསམ་བློ་བཏང་དགོས་ཡོད་རེད། ད་དཀའ་ངལ་དེ་སེལ་ཐུབ་པ་ཅིག་བསམ་བློ་བཏང་དགོས་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་གཉིས་ཕན་དབུ་མའི་ལམ་ཟེར་དེ་ད་རྒྱུ་མཚན་ལྡན་པ། ཅིག་རྒྱ་མི་ལ་འགྲེལ་བཤད་རྒྱག་ཡ་ཡོད་བསྡད་པ། ང་ཚོ་སྐད་ཆ་བཤད་ཡ་ཡོད་བསྡད་པ་ཅིག་གིས་ཞེ་པོ་ཅིག་ཡག་པོ་འདུག་ཚང་མ་ལོག་རྒྱབ་སྐྱོར་བྱེད་ཀྱི། བོད་ནང་ནས་ཡོང་མཁན་ད་ཤེས་ཡོན་ཅན་མང་པོ་ཞེ་པོ་ཅིག་ཐུག་ཡོད་རེད། སུ་གཅིག་གིས་ད་རང་བཙན་སྒང་ལ་འགྲོ་བར་ཟེར་མཁན་སུ་གཅིག་མི་འདུག་ཐོབ་ཐང་ང་ཚོ་ཡོད་རེད། དུས་རབས་བདུན་པ་བརྒྱད་པ་དགུ་པ་དེ་ཚོ་ཁ་ཐུག་ནས་བྱས་ནས་གསལ་པོ་ཞེ་དྲག་རེད། ང་རང་ཚོ་ཆོས་རྒྱལ་ཚོའི་སྐབས་ནས་རྒྱ་རྒྱ་ཡུལ་ན་སྐྱིད། བོད་བོད་ཡུལ་ན་སྐྱིད་ཟེར་གསུངས་བསྡད་ཀྱི་ཡོད་རེད། ང་ཚོ་སྐད་དང་ཡི་གེ་ཤན་ཕྱེ་བ་གཅིག་གིས་ཁོ་རང་གོམས་གཤིས་མི་འདྲ་རེད། མི་རིགས་ཁོ་རང་རིགས་རུས་ཁོ་རང་མི་འདྲ་ཆགས་བསྡད་ཀྱི་ཡོད་རེད་བ། རེད་དེ་ཡིན་ནའི་འཛམ་བུ་གླིང་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ད་རེས་ཁ་སང་རྒྱ་ནག་ཆ་བཞག་ན། སྐུ་མདུན་སྐུ་གོང་མས་ཅིག་བོད་ལ་བཙན་བྱོལ་ནང་ནས་ཨ་ནི་བོད་ལ་ཡ་ཆིབས་ཕེབས་གནང་བའི་ཁ་ཐུག་གི་དུས་ཚོད་དེ་རྒྱ་ནག་གོང་མ་མེད་པ་ཆགས། ཨ་ནི་རྒྱ་ནག་གི་གསར་བརྗེའི་འགོ་རུ་གཞི་ནས་ཚུགས་པའི་ཁ་ཐུག་བྱས་བྱས་སྐུ་མདུན་སྐུ་གོང་མ་རང་གི་ཞལ་གདམས་ནང་ལ་བཀའ་སློབ་ནང་ལ་གསུངས་ཡོད་རེད། ལྟག་ཆུ་ཆད་པའི་རྫིང་བུ་ནང་བཞིན་ཆགས་པ་རེད་ཟེར་ནས་གསུངས་འདུག་བ། ད་དེ་རེད་བ། ད་ལྟག་ཆུ་ཆད་པའི་རྫིང་བུ་རེད་མི་འདུག་ག་བྱས་ཙང་ཡང་ང་རང་ཚོ་དེ་རིང་ཁ་སང་རིགས་ཁ་ཤས་ཀྱིས་སྐུ་མདུན་སྐུ་གོང་མས་དེ་འདྲ་གནང་བ་རེད། ད་སྐུ་ཕྲེང་14་པས་ད་ཅིག་ཏོག་ཙམ་ཅིག་འཇོན་གྱི་མི་འདུག་མདོག་མདོག་འདྲ་བཤད་ཀྱི་འདུག་ག་ད་དེ་བསམ་བློ་ཏན་ཏན་བཏང་དགོས་རེད་ད། རེད་བ། ཨོ། ས་དེ་འདྲ་ཡིན་དུས་ང་ཚོ་རང་བཙན་ང་ཚོ་ཐོབ་ཐང་ཡོད་རེད། ཡོད་རེད། ད་ང་ཚོ་བོད་ནང་ལ་ཛ་དྲག་གནས་ཚུལ་ཆགས་བསྡད་ཀྱི་ཡོད་རེད། བཅའ་ཁྲིམས་ཀྱི་ལེའུ་དང་པོ་གི་དོན་ཚན་དང་པོ། དོན་ཚན་དང་པོ་གི་ཨ་ནི་ནང་གསེས་དང་པོ་གཉིས་པ་གསུམ་པ་ནང་ལ་ག་རེ་འདུག་རྣམ་པ་ཚོས་གཟིགས་ཀྱི་ཡོད་ས་མ་རེད་འདུག་རྒྱལ་བ་རིན་པོ་ཆེ་ལ་དེ་ཡ་གར་སོ་ཡོད་པའི་གི་ཨ་ནི་སྐུ་དབང་ག་རེ་ག་རེ་འདུག་བཅའ་ཁྲིམས་ནང་ལ། དེ་ཚོ་རྣམ་པ་ཚོས་གཟིགས་ཀྱི་མི་འདུག་བ། ཆབ་སྲིད་ཀྱི་ལམ་སྟོན་ཞུ་ས་དེ་སུ་རེད། རྒྱལ་བ་རིན་པོ་ཆེ་རེད་བ། ཨ་ནི་ལམ་སྟོན་གནང་ང་འདི་སྒང་ལ་ཤར་བསྐྱོད་ག་རེ་བྱས་ནས་བྱེད་ཀྱི་ཡོད་མ་རེད། We totally committed middle way of approach, not seeking separation. I can assure you 100% that we fully committed. མི་སྒེར་པ་ཅིག་ག་རེ་ཡིན་ན་ལབ་སྲིད་ཀྱི་རེད། ལབ་ཆོག་གི་རེད། ཁོ་རང་དབང་ལུང་པ་ནང་ལ་བསྡད་ཡོད་རེད། ཁོ་མགོ་ས་ལ་བཙུགས་ནས་འགྲོ་གི་ཡིན་ཟེར་ན་ཁོ་རང་འདོད་པ་རེད། པའི་རྐང་པ་གནམ་ལ་བརྐྱངས་ནས་འགྲོ་གི་ཡིན་ཟེར་ན་ཁོ་རང་འདོད་པ་རེད། རྣམ་པ་ཚོ་སྒྲིག་གཞི་གཅིག་གི་འོག་ལ་ཡོད་རེད་བ། སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་སྒྲིག་གཞི་འདི། སྲིད་ཇུས་འདི། རྣམ་པ་ཚོ་གིས་རྒྱུན་འཁྱོངས་མ་བྱས་ན་སུས་རྒྱུན་འཁྱོངས་བྱེད་ཀྱི་རེད། སུ་ཡོང་གི་རེད། འདི་ལ་བདག་པོ་རྒྱག་ག་ཕྱི་ལོགས་ནས་སུ་ཡོང་གི་རེད། ལངས་ཕྱོགས་འདི་གི་འགྲིག་གི་མི་འདུག་ན་ལངས་ཕྱོགས་བརྗེ་པོ་ལོག་ཡ་ཡོད་རེད་བ། རྣམ་པ་ཚོ་ལོག་དང་། བློ་ཁོག་དེ་འདྲས་ཡོད་ན། གྲོས་གཞི་གྲོས་འཆར་འཁྱེར་ཡོང་མཁན་སུ་ཡང་མི་འདུག་བ། ཁ་རྒྱག་པ་གང་ཤེས། ཨ་ནི་པ་ར་ལ་དངོས་གནས་དྲང་གནས་ཟླ་དྲུག་བུ་དྲུག་ཏིས་བཟོས་མི་མང་གིས་ལ། རྣམ་པ་ཚོ་ཕྱག་ལས་དེ་འདི་གནང་གི་འདུག་བ། ད་གྲོས་ཚོགས་ནང་ལ། མདོར་བསྡུས་ནས་ཞུས་པ་ཡིན་ན། རྣམ་པ་ཚོ་དགོངས་པ་ཡག་པོ་བཞེས་དགོས་འདུག་དགོངས་པ་ཡག་པོ་བཞེས་དགོས་འདུག་གནང་སྟངས་དེ་འདྲས་མ་རེད། དངོས་གནས་དྲང་གནས་ང་རང་ཚོ་བོད་མི་ཡོངས་ཀྱི་ད་དེང་སང་གཞོན་སྐྱེས་དེ་ཚོ་ལ་ཅིག་མིག་དཔེ་ལྟ་ས་ཡོད་ན་མེད་ན་རྣམ་པ་ཚོ་ཆགས་དགོས་རེད་དེ། རྣམ་པ་ཚོ་མིག་དཔེ་དཔེ་མ་སྲིད་ཡག་པོ། ཧ་ལས་པ་ཡག་པོ། ང་ཚོ་མ་འོངས་པའི་གི་སོན་རྩ་འདི་ག་པར་སྐྱེས་མ་སྐྱེས་དེ་རྣམ་པ་ཚོ་ཕྱག་ལ་ཡོད་རེད་བ། ཡིན་ན་རྣམ་པ་ཚོ་གནང་སྟངས་འདི་ལ་བལྟས་པ་ཡིན་ན། བཟང་སྤྱོད་ནས་བརྒལ་བ། ཆོས་བརྒྱུད་ཁག་གི་སྤྱི་འཐུས་ཡིན་པ་ཡིན་ནའི་རེད། ཆོལ་ཁ་གསུམ་གྱི་སྤྱི་འཐུས་ཡིན་པ་ཡིན་ནའི་རེད། དངོས་གནས་དྲང་གནས་ད་རེ་ཟུང་ཅིག་ཕར་ཕུད། གཞན་དག་ད་དངོས་གནས་གཅིག་ལ་ལྟ་སྲུང་མེད་ཀྱོག་སྐད་ཆ་བཤད་ན་ང་དང་ཁྱོད། གུས་ཞབས་མེད་པ། བོད་པའི་གི་གཤིས་ཀ་འདི་ནང་ལ་རང་ལས་ཆུང་བ་ཡིན་ན་གུས་ཞབས་བྱེད་འདི་བོད་པའི་གི་གཤིས་ཀ་རེད་བ། ཆུང་བ་ལ་ད་ག་བ་ག་བ། ཆེ་ལ་གུས་ཞབས་བྱེད་ཀྱི་མི་འདུག་བ་རྣམ་པ་ཚོ་གི། དཔེ་མ་སྲིད་མིག་དཔེ་ཡག་པོ་རེད། ཧང་སང་ཡས་འདི་འདྲའི་དཔེ་ཐབས་སྐྱོ་བོ་རེད། དངོས་གནས་དྲང་གནས། བཟོད་སྒོམ་མེད་པ། བཟང་སྤྱོད་མེད་པ། ད། སོ་སོ་ལ་དངོས་གནས་དྲང་གནས་ག་རེ་བཤད་ཡོད་ནའི། ཡག་སྡུག་ག་རེ་བཤད་ཡོད་ནའི། དཔེ་བཟང་སྤྱོད་ཀྱི་ཐོག་ནས་བཤད་དང་། མི་ལྟད་མོ་ལྟ་མཁན་འདི་གས་དངོས་གནས་དྲང་གནས་ཤེས་སོང་བསམ་བསམ་ཅིག་དངོས་གནས་མི་འདི་གི་སྐད་ཆ་ལ་བྲོ་བ་འདུག་ཨ་ད་བར་དུ་རྣམ་པ་ཚོས་བཤད་རྒྱུ་འདི་སྤྱི་ཚོགས་ནང་ལ་ཟླ་དྲུག་བུ་དྲུག་བཟོས་ལས་ལྷག་གང་ཡང་མི་འདུག་སོ་སོ་སྒེར་གྱི་དགའ་གི་ཡོད་རུང་མེད་རུང་གནས་ཚུལ་གཅིག་རེད། ཡིན་ནའི་གྲོས་ཚོགས་རེ་བའི་འདིའི་ནང་ལ་ཕེབས་ཚར་བའི་རྗེས་ལ་དངོས་གནས་དྲང་གནས་བོད་ཆོལ་ཁ་གསུམ་དང་བོད་མི་རིགས་ཚང་མས་ཀྱི་ཨ་ནི་ད་གང་ལྟར་ ཆེ་མཐོང་འདི་རྣམ་པ་ཚོ་ལག་པ་ཡོད་རེད། རྣམ་པ་ཚོ་གིས་འདི་ཆེ་མཐོང་འདི་ག་པར་སྐྱེལ་གི་ཡོད་མེད་རྣམ་པ་ཚོ་གཟིགས་དང་ད། ངས་ཀྱི་དངོས་གནས་དྲང་གནས་ཧ་ད་གྲོས་ཚོགས་ཀྱི་ལས་རིམ་འདི་བལྟས་བྱས་ནས་དངོས་གནས་དཔེ་བློ་ཕམ་ཞེ་པོ་བྱུང་། དེ་འདྲའི་རྒྱལ་བ་རིན་པོ་ཆེ་གི་ཐུགས་མ་མཁྱེན་པའི་ད་ཡོད་མ་རེད། དེ་ཡིན་ན་ཡང་མཁྱེན་པའི་དབང་དུ་བཏང་བ་ཡིན་ན་ག་ཚོད་དགོངས་པ་མཚུངས་ཀྱི་རེད། ང་ཚོ་ཨ་ཡོད་ནང་གི་ད་ཡོད་དེ་ཚོ་གི་གནང་སྟངས་འདི་དེ་འདྲའི་ཐབས་སྐྱོ་པོ་ཡིན་ན། ཧ་ལས་པའི་ཐབས་སྐྱོ་པོ། ཧ་ལས་པའི་ཐབས་སྐྱོ་པོ། ངེས་པར་དུ་རྣམ་པ་ཚོ་དགོངས་པ་བཞེས་རོགས་གནང་། ང་མི་ཕལ་པ་ཅིག་གིས་རྣམ་པ་ཚོ་ལ་ལག་པ་གཉིས་ཐལ་མོ་སྦྱར་བྱས་ནས་གུས་འདུད་དང་བཅས་པ་རྣམ་པ་ཚོ་ད་ནས་བཟུང་ཚར་བ་དེ་ཚར་བ་རེད། མ་འོངས་པ་ལ་དངོས་གནས་དྲང་གནས་བོད་བསྟན་པ་ཆབ་སྲིད་ཡིན་པ་ཡིན་ན་རེད། བོད་མི་རིགས་ཡིན་པ་ཡིན་ན་རེད། ཚང་མ་དེ་སེམས་པའི་གཏིང་ལ་བཞག་བྱས་ནས་བཀའ་མོལ་གནང་ཡས་རེད། ཕྱག་ལས་གནང་ཡས་རེད། གནང་རོགས་གནང་། འདི་མ་གཏོགས་དངོས་གནས་དྲང་གནས་ཅིག་ང་རང་ཚོ་ཁྲོམ་འདི་འཛམ་བུ་གླིང་གི་རྒྱལ་སྤྱིའི་སྡིངས་ཆ་སྒང་ལ་ཨ་ནི་རྣམ་པ་ཚོ་ཁྲོམ་འདི་མ་སྟོན་རོགས་གྱིས་ཟེར་ངས་འབོད་སྐུལ་ནན་ཏན་ཞུ་གི་ཡིན། ཨ་ནི་ཚང་མ་ལོ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཨ་ནི་མ་འོངས་པ་ལ་ཡག་པོ་ཡོང་བའི་གི་རེ་བ་ཞུ་གི་ཡོད། ད་ང་ཚོ་དབུ་མའི་ལམ་ཟེར་བསྡད་ཡ་དེ་གྲུབ་འབྲས། རྨང་གཞིའི་ཐོག་ནས་གྲུབ་འབྲས་དངོས་གནས་དྲང་གནས་ཐོན་བསྡད་ཡོད་རེད། ད་འདི་ཁྱེད་རང་ཚོ་ཤེས་དགོས་ཤེས་དགོས་རེད། ཤེས་སོང་ཨ། ད་རྒྱ་ནག་གཞུང་ལ་འབྲེལ་བ་བྱས་ནས་གྲུབ་འབྲས་ཐོན་མ་སོང་བ་ཟེར་སྐད་ཆ་འདི་དཔེ་མཚོན་གཅིག་རེད་མ་གཏོགས་ཡོངས་ཀྱི་གནས་ཚུལ་འདི་བཤད་ཀྱི་ཡོད་མ་རེད། ད་ཡོངས་ཀྱི་གནས་ཚུལ་འདི་མཚོན་ཐུབ་ཀྱི་ཡོད་མ་རེད། སྤྱི་ཡོངས་ཀྱི་མི་མང་གི་རིམ་པའི་སྒང་ནས་ང་ཚོའི་གྲུབ་འབྲས་ཞེ་དྲག་ཡག་པོ་སོན་ཡོད་རེད། གང་ལྟར་ང་ཚོ་དབུ་མའི་ལམ་ཟེར་ལབ་པ་ཡིན་ན། རྒྱ་ནག་གཞུང་གི་ངོས་ནས་ཏོག་ཙམ་བསམ་བློ་གུ་ཡངས་ཤིག་བཏང་པ་ཡིན་ན། ང་ཚོས་དེ་འབྲེལ་བ་བྱས་བསྡད་ཐག་ཆོད་བསྡད་ཡོད་རེད། ང་ཚོས་དེ་རང་བཙན་ཟེར་ལབ་པ་ཡིན་ན་འབྲེལ་བ་བྱས་སྒོ་དེ་ང་ཚོའི་ངོས་ནས་བརྒྱབ་པ་རེད། ཤེས་སོང་ང་། རྒྱ་མིས་ཚུར་འབྲེལ་བ་བྱེད་འདོད་བྱུང་ནས་ད་ང་ཚོའི་ངོས་ནས་ཨ་ནི་སྒོ་དེ་བརྒྱབ་པ་ནང་བཞིན་ཆགས་པ་རེད། དེ་ཚོ་བསམ་བློ་གཟབ་གཟབ་བཏང་དགོས་རེད་ད།